དེ་རིང་གཟའ་ལྷག་པ། དེ་ནས་རྒྱལ་བའི་ལྷ་དཀར་པོ་མདུན་ལ་བསུས་ཏེ། ད་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུ་བ་ཡོད། དེ་ནས་སྤྱོད་འཇུག་གི་ཕྱག་དཔེ་ཁོ་རང་གཟིགས་པ་ཡིན་ན་ཤོ་ལོ་ཀ་8པ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ཟེར་རི་ཟུག་རྩ་ཆེ་མིག་གསུང་ང་མཛད་དེ་ནོག་ཧ་ལ། མ་ཟད་དེ་ནི་ཡིད་དབང་འཕྲོག་བྱེད་ཅན་གྱི་གསུང་ང་མཛད་དེ་ནོག་ཡིན་ན་ཅི་གསུང་ང་མཛད་དེ་ནོག་ཞུ་བ་མཉམ་པོ། དེ་ནི་མདང་ང་དང་ང་ཅི་ཞུས་ཀྱག་ཞུ་བ་མཉམ་པོ། དེ་ནི་ང་དང་ང་སངས་རྒྱས་སི་གོ་འཕང་ཐོབ་ཉིན་འགྲོ་མཁན་ཅིག་ཡིན་པ་ཡིན་ན་ནི། དེ་ནི་ཁོ་ནགས་བར་དོ་ནམ་དགོས་ཤེས་ཅང་མེད་ཀྱག་དེ་ནི་སྐྱིད་པོ་དགའ་མོ་དེ་མཉམ་པོ་དེ་ནི་སངས་རྒྱས་སི་གོ་འཕང་ཐོབ་བྱ་ཡོད་ཀྱག་རྒྱུ་ནོར་དཔལ་འབྱོར་དེ་ཟུག་ག་དེ་ནི་མང་པོ་བསགས་སེ། དེ་ནི་ང་དང་འགྲོ་སོང་མང་པོ་བཤལ་དགོས་ས་ཅང་མེད་ཀྱག་དེ་ནི་བདེ་བླག་ཏུ་དེ་ནི་སྐྱིད་པོ་དེ་མཉམ་པོ་དེ་ནི་བྱང་ཆུབ་ཀྱི་གོ་འཕང་ཡང་ན་སངས་རྒྱས་སི་གོ་འཕང་པོ་ཐོབ་བྱ་ཡོད་ཀྱག་ཟེར་དོ་ཞུས་ཕན་ཡོན་གཉིས་པ་ལ་ལ། དེ་ནི་དེ་རིང་བྱང་ཆུབ་སེམས་ཀྱི་ཕན་ཡོན་གསུམ་པ་ལ། དེ་ནི་ཡི་ཚིག་པའི་ཅི་ལྟར་ན་ནོག་ཞུ་མཉམ་པོ། དེ་ནི་རང་རང་སོ་སོ་སྡུག་བསྔལ་སེལ་བྱ་སེ་དེ་ནི་སེལ་ཉིན་འགྲོ་མཁན་ཅིག་ཡིན་པ་ཡིན་ན་དང་པོ། གཉིས་པ་ལ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་ཉིན་འགྲོ་མཁན་ཅིག་ཡིན་ན། ཅེས། གསུམ་པ་ལ་དེ་ནི་ལྷ་དང་མིའི་གོ་འཕང་ཐོབ་ཉིན་འགྲོ་མཁན་ཅིག་ཡིན་པ་ཡིན་ན། དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ནི་ང་དང་དུས་རྒྱུན་དུ་དེ་ནི་ཉམས་ལེན་མཛད་དགོས་ས་ནོག་ཟེར་ཏོ་ཞུས་ཏེ་ནོག་ལ། ཏོ་ག་ཟུག་ནོག་ཞུ་མཉམ་པོ་དེ་ནི་ཕྱག་དཔེ་ཁོ་ན་གཟིགས་པ་ཡིན་ན། སྲིད་པ་ཞུ་རུ་ག་ལ། སྲིད་པའི་སྡུག་བསྔལ་ཞུ་མཉམ་པོ་སྲིད་པ་ཟེར་ན་འཁོར་བ་ལ་ཞུས་ཏེ་ནོག་འཁོར་བའི་སྡུག་བསྔལ་ཞུས་ཏེ་ནོག་པ། དེ་ནས་འཁོར་བའི་སྡུག་བསྔལ་པོ་ལ་ག་ཟུག་ག་ཟུག་ཡོད་ཀྱག་ཞུ་མཉམ་པོ་དེ་ནི་སྡུག་བསྔལ་མཐའ་ཡས་པ་ཞིག་དང་བསམ་གྱིས་མི་ཁྱབ་པ་ཞིག་དང་མུ་མེད་པ་ཞིག་དེ་ནི་སྡུག་བསྔལ་རེ་རེ་ནས་རེ་རེ་ནས་བརྩིས་ན་དེ་ནི་བརྩིས་ཚར་ཆ་ཅན་གྱི་མེད་དེ་ནོག་པ། ཡིན་ནའང་ད་ཕྱོགས་བསྡོམས་བཅོས་པ་ཡིན་ན་དེ་ནི་སྡུག་བསྔལ་དགུ་ཟེར་མཁན་སྡུག་བསྔལ་གསུམ་ཟེར་མཁན་སྡུག་བསྔལ་དྲུག་ཟེར་མཁན་ཅིག་ཡོད་དེ་ནོག་ལ། དེའི་ནང་ཡང་བསྡུས་པ་ཡིན་ན་སྡུག་བསྔལ་གསུམ། དེའི་ནང་ནས་ཀྱང་སྡུག་བསྔལ་ཆེ་ཤོས་པོ་དེ་ནི་ང་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནོག་པ། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་པོ་དེ་ནི་མང་པོ་ཞིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་པོ་དེ་ནི་ང་དང་ཟག་བཅས་ཉེ་བར་ལེན་པའི་ཕུང་པོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ན་ང་དེ་གཟུགས་སི་ཕུང་པོ་ལ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འདུག་ག་ལ། ཏོ་དེ་ནི་པད་ནོར་ས་མཁན་ཅིག་ནོག་པ། དེ་ནི་ང་དེ་གཟུགས་ཀྱི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་ནོག་ཡ་ལེ། དེ་ནི་ང་དེ་གཟུགས་ཀྱི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པ་ཡིན་ན་དེ་ནི་གཟུགས་ཀྱི་ཕུང་པོ་དེ་ནི་མེ་སྲེག་བཏང་བཏང་ན་མེད་མཁན་ཆ་ཆ་ཡོད་ཀྱག་པ། ཁོ། དེ་ནི་གཟུགས་ཕུང་པོ་མེད་མཁན་ཅོ་ལ་དེ་ནི་ཆོས་མང་པོ་ཅོ་དགོས་ཤེས་ཤིག་ཅང་ཡོད་མེད་ཀྱག་ཁོ་མེ་སྲེག་བཏང་ན་མེད་མཁན་གྱུར་སོང་ཟེར་ནོག་ལ། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཀ་བོ་ནོག་ཞུ་མཉམ་པོ་དེ་ནི་ང་དང་རང་དབང་མེད་པ་དེ་ནི་འཁོར་བའི་ནང་འཁོར་བཅུག་མཁན། རང་དབང་མེད་པ་སྐྱེ་བཅུག་མཁན། རང་དབང་མེད་པ་ཤི་བཅུག་མཁན། རང་དབང་མེད་པ་རྒ་བཅུག་མཁན་པོ་ཅི་ནོག་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞུས་ཏེ་ནོག་པ། འོ་ཙོགས་སེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་པོ་གཞོམ་ཟེར་ན་དེ་ནི་ང་དང་མེད་མཁན་ཅོ་ཅེས་སྤང་གཉེན་འགྲོ་ཅེས། ཡང་དེ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་པོ་མེད་པ་ཅོ་ཉིན་འགྲོ་ཅེས་སི་དེ་ནི་འདོད་པ་ཡོད་པ་ཡིན་ན། མེད་ཉིན་འགྲོ་བ་ཡོད་པ་ཡིན་ན། སྡུག་བསྔལ་པོ་དགོས་ཉིན་མ་འགྲོས་པ་ཡིན་ན་ཞུས་ཏེ་ནོག་ལ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་མཉམ་པོ་སྲིད་པ་འཁོར་བའི་ནང་ལོགས་ཀ་སྡུག་བསྔལ་ཙམ་ཞིག་ཡོད་པ་དེའི་ནང་ནས་ཆེ་ཤོས། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་པོ་དེ་ནི་རང་རང་སོ་སོ་མེད་ཉིན་འགྲོ་བ་ཡོད་པ་ཡིན་ན་གཅིག་དེ་ན་ཙོགས་ཀ་དེ་ནི་སེམས་ཅན་ཐམས་ཅད་ལ་དེ་ནི་ང་དང་སྡུག་བསྔལ། དེ་ནི་ང་དང་སེལ་ཉིན་འགྲོ་བ་ཡོད་པ་ཡིན་ན་གཉིས་ཟེར་མཁན་པོ་ལ། སྲིད་པའི་སེམས་ཅན་མི་བདེ་བསལ་བར་འདོད་པ་དང་ཞུས་ཏེ་ནོག་ལ། ཡང་ཁ་ཅིག་ག་དེ་ནི་སོ་སོ་ད་སྡུག་བསྔལ་ལས་མ་ཐར་ན་མ་ཐར། དེ་ནི་སེམས་ཅན་ཐམས་ཅད་དེ་ནི་ང་དང་སྡུག་བསྔལ་ལས་ཐར་དགོས་ཤ་འདུག་བསམ་མཁན་ཅིག་ཀྱག་པ་ཏོ་ལ་དེ་ནི་སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་ནོག་སེམས་ཅན་ལ་མི་བདེ་ཅེས་སི་ཨ་ནི་སེལ་ཉིན་འགྲོ་མཁན་ཅིག་ཡོད་པ་ཡིན་ན་གཉིས་པ། ཡང་དེ་ནི་མི་ཁ་ཅིག་འདུག་ཡོང་ནོག་པ་ལ་ད། སྡུག་བསྔལ་དང་མེད་ཉིན་ཅོ་ཉིན་ད་ཁག་པོ་རག་དེ་ནི་སེམས་ཅན་ཐམས་ཅད་དང་སངས་རྒྱས་སི་གོ་འཕང་དེ་ནི་བཀོད་ཐུབ་ཅེས་ས་ཁག་པོ་རག་ད་དེ་ནི་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་ཟེར་ནོག་པ། དེ་ནི་བདེ་མང་ཞུ་མཉམ་པོ་དེ་ནི་དུས་རྒྱུན་དུ་ནམ་ཡིན་ན་ཡང་དེ་ནི་སྐྱེ་བ་ཚེ་རབས་ཐམས་ཅད་དུ་དེ་ནི་ང་དང་ལྷ་དང་མིའི་གོ་འཕང་ཐོབ་ཉིན་འགྲོ་མཁན་ཅིག་ཡིན་པ་ཡིན་ན་འགྲོ་མཁན་ཅིག་ཡིན་པ་ཡིན་ན། དེ་ནི་སྐྱེ་བ་ཚེ་རབས་མང་པོའི་ནང་ང་དེ་ནི་ལྷ་ཡི་གོ་འཕང་མིའི་གོ་འཕང་དེ་ཚོ་ག་ཐོབ་སྟེ། དེ་ནི་བདེ་བ་བརྒྱ་ཕྲག་མང་པོ་ཐོབ་ཉིན་འགྲོ་མཁན་ཅིག་ཡིན་པ་ཡིན་ན་ཅི་མཛད་དགོས་ས་ནོག་ཞུ་བ་མཉམ་པོ། དེ་ནི་བྱང་ཆུབ་སེམས་ཟེར་མཁན་པོ་སྒོམ་དགོས་ས་ནོག་བྱང་ཆུབ་སེམས་ཟེར་མཁན་པོ་སྦྱོང་། བྱང་ཆུབ་སེམས་ཉིད་ཟེར་མཉམ་པོ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ། བྱང་ཆུབ་སེམས་གཅིག་པོ་ཟེར་ནོག་ལ་རྟག་ཏུ་གཏང་མི་བྱ་ཟེར་ན་དེ་ནི་བྱང་ཆུབ་སེམས་པོ་དེ་ནི་བློས་མ་བཏང་ང་བྱང་ཆུབ་སེམས་མ་ཉམས་ལེན་མཛད་དང་། དེ་ནི་རང་རང་སོ་སོ་སྡུག་བསྔལ་ལ་ཐར་ཡོང་ནོག་ཟེར་ཚིག་དང་པོ་ལ། ཚིག་གཉིས་པ་ལ། དེ་ནི་སེམས་ཅན་ཐམས་ཅད་ཡང་སྡུག་བསྔལ་ཐར་ཡོང་ནོག་ཟེར་གོ་གཉིས་པ། ཚིགས་བཅད་གསུམ་པས་དེ་ནི་ང་དང་ཅི་ཞུ་ནོག་ཞུ་མཉམ་པོ། དེ་ནི་ལྷ་དང་མིའི་གོ་འཕང་དེ་ནི་ང་དང་ཐོབ་སེ། དེ་ནི་སྐྱིད་པོ་དགའ་མོ་ཅོ་ཅེས་པོ་ཡོང་ང་ནོག་དེ་བས་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར། བྱང་ཆུབ་སེམས་པོ་ནམ་ཡིན་ན་དེ་ནི་ང་དང་ཉམས་ལེན་མཛད་དེ་ཟེར་དེ་ནི་ལྟོས་གསུང་ང་མཛད་དེ་ནོག་ང་ལ།